སྔགས་ཀྱི་སྡེ་སྣོད་དེ་བསླབ་པ་གསུམ་ཕྱེ་ཡོང་དུས་ཁ་ད་སྡེ་སྣོད་གསུམ་ཕྱེ་ཡོང་དུས་མདོ་སྡེའི་སྡེ་སྣོད་ཁོངས་ལ་ཡ་སྦྱར་ནས་གསུང་ཡ་གཅིག་ཡང་སྡེ་སྣོད་གསུམ་དང་སྔགས་དང་བཅས་པ་བྱས་ནས་ཡང་སྔགས་སྡེ་སྣོད་བཞི་པ་ལ་བརྩི་ཡ་གཅིག་དེ་འདྲ་ཡོད་པ་རེད། ད་རྟོགས་པའི་བསྟན་པ་བསླབ་པ་རབ་འབྱམས་རྣམ་པ་གསུམ་དུ་འདུ་དགོས་སོ། བྱས་ཙང་གསང་སྔགས་དེ་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན་གསུང་ཡ་དེ་སྔགས་ཀྱི་ཟབ་ཁྱད་གཙོ་བོ་གཅིག་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐུན་མོང་མ་ཡིན་པ་ཞིག་གསུངས་བསྡད་ཡ། ད་དེའི་སྒང་ནས་སྔགས་ཀྱི་ཟབ་ཁྱད་ཐོན་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་སྟངས་ཐུན་མོང་མ་ཡིན་པ་ཅིག་གིས་ད་གསུང་གི་ཡོད་པ་ཡིན་དུས་ཙང་ནས་ཏིང་ངེ་འཛིན་རྩལ་འདོན་གྱི་གཞུང་འདི་མདོ་སྡེ་སྡེ་སྣོད་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན་ཟེར་ནས་གསུང་ཡ། ད་དེ་འདྲ་ཡིན་པ་མིན་འགྲོ། མ་གཞི་སྔགས་བླ་མེད་ཀྱི་ཁ་ཐུག་ནས་ཨ་ནི་ཤེས་རབ་ཀྱི་བསླབ་པ་དམིགས་བསལ་ཅན་དེ་གསུང་གི་ཡོད་དེ་ཡིན་ནའི་ངོས་གཅིག་ནས་བལྟས་ན་ཁོ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒང་ལ་འགྲོ་གི་ཡོད་རེད་བ། ཞི་ལྷག་ཟུང་འབྲེལ་མི་འདྲ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཡིན་ས་རེད། དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ནི། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གསུང་རབ་དགོངས་འགྲེལ་དང་བཅས་པ་ལས་ལན་དུ་མར་བསྔགས་པས་ན། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་པའི་རྟོགས་པའི་ཡོན་ཏན་དང་ལྡན་དགོས་སོ། དེ་ལ་གསུམ་ལས། སོ་སོ་ཐར་པའི་སྡོམ་པ་མཆོག་དང་ལྡན་པའི་ཚུལ་ནི་བསྟོད་པ་ལས། ཁྱོད་ནི་ཉན་ཐོས་ཐེག་པའི་སྒོར་ཞུགས་ནས། ཚུལ་ཁྲིམས་དབྱར་རྔ་བཞིན་དུ་སྲུང་མཛད་ཅིང་། ཚངས་སྤྱོད་དཔལ་དང་ལྡན་པའི་དགེ་སློང་མཆོག་གནས་བརྟན་འདུལ་བ་འཛིན་ལ་ཕྱག་འཚལ་ལོ་ཞེས། ཡོངས་སུ་རྫོགས་པ་དགེ་སློང་གི་སྡོམ་པ་མནོས་ནས། རྔ་རྩིད་ལ་ཆགས་པའི་གཡག་གི་རྔ་མ་ཉག་མ་རེ་རེ་ཤིང་ལ་ཐོགས་པ་ན་རྔོན་པས་སྲོག་དང་ཕྲལ་བ་མཐོང་ན་ཡང་སྲོག་དང་བསྡོས་ཏེ་རྔ་མ་མི་གཅོད་པར་སྲུང་བ་ལྟར་ཁས་བླངས་པའི་བསླབ་པའི་གཞི་ཆེན་པོ་ལྟ་ཅི་སྨོས། བསླབ་པའི་གཞི་ཕྲ་མོ་རེ་རེ་ཡང་སྲོག་དང་བསྡོས་ནས་བསྲུངས་པས་གནས་བརྟན་འདུལ་བ་འཛིན་པ་ཆེན་པོར་གྱུར་ཏོ་ཞེས་བསྟོད་པ་ལྟར་རོ། ད་གང་ལྟར་ཨ་ནི་ཚུལ་ཁྲིམས་ལ་ཡང་ཨ་ནི་སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཚུལ་ཁྲིམས་བྱས་ནས་ཡོད་པ་ཡིན་དུས་ད་ཐོག་མར་ངེད་ལ་སོ་ཐར་གྱི་ཚུལ་ཁྲིམས་ཨ་ནི་གོང་ད་ཡོངས་སུ་རྫོགས་པའི་དགེ་བསྙེན་གྱི་ག་ད་ཡོངས་སུ་རྫོགས་པའི་དགེ་སློང་གི་དངོས་པོ་བཞེས་ནས་ད་པའི་ཉེས་བྱས་ཕྲ་མོས་ཀྱང་པའི་མ་གོས་པ་ཡོངས་སུ་འཛིན་པའི་ག་ད་ཡོངས་སུ་རྫོགས་པའི་ད་པའི་དགེ་སློང་པའི་གནས་བརྟན་འདུལ་བ་འཛིན་པ་ཆེན་པོ་གྱུར་པ་རེད་གསུངས་ཡིན་པ་རེད། ད་དཔེ་དེ་ཚུལ་ཁྲིམས་དབྱར་རྔ་བཞིན་དུ་སྲུང་མཛད་ཅིང་གསུངས་བསྡད་ཡག་གི་དེ་དབྱར་རྔ་ཟེར་བསྡད་ཡག་དེ་ད་སྤྱིར་བཏང་དེ་འདྲས་ཀྱི་ཤོད་སྲོལ་རུ་ཅིག་མེད་འགྲོ། ད་དེ་འདྲས་ཀྱི་སྤྱིར་བཏང་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་ཀྱི་ད་ཤོད་སྲོལ་རུ་ཅིག་ཡིན་པ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཕར་གསུངས་བཞག་ན་འགྲིག་གི་རེད་པ་ཡིན་གོ། དེ་དབྱར་རྔ་དེ་རྔ་རྩིད་ལ་བའི་ཤིན་ཏུ་ཆགས་པའི་ཨ་ནི་གཡག་དེ་འདྲ་ཞིག་ད་ག་པར་ཡོད་མེད་ངས་བཙལ་ག་ཕྱིན་བྱས་ཨ་ནི་ཁོ་ཁུངས་འཁྱོལ་ལ་མ་འཁྱོལ་བྱས་ནས་བཤད་པ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་མི་དགོས་རེད་ཨ་ནི། དེ་ག་ས་གངས་གཡག་ཡིན་ན་ཟིན་བྱ་རེད། སྔར་གངས་ནང་གཡག་ཡོད་མེད་ཁོ་རང་མི་ཤེས་ད། བྱས་བྱས་ཡིན་ནའང་དེ་རྩིས་པ་གཅིག་པའི་དེ་གོ་བགྲོ་བྱས་ནས་པའི་སྲོག་ཏུ་སྡོད་ཀྱི་ཡོད་རེད། ག་རེ་ཡིན་ན་མི་ཤེས་དེ། བྱས་བྱས་གནད་འགག་ཆེན་པོ་ཟེར་མི་འདུག་བ། རེད་ཅི་རེད་ཤག་བསྟོད་པ་ལྟར་རོ། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ནི་བསྟོད་པ་ལས། ཁྱོད་ནི་ཕ་རོལ་ཕྱིན་པའི་སྒོར་ཞུགས་ནས། ལྷག་པའི་བསམ་པ་རྣམ་པར་དག་གྱུར་ཅིང་། བྱང་ཆུབ་ཐུགས་ཀྱིས་འགྲོ་རྣམས་མི་གཏོང་བ། བློ་ལྡན་སྙིང་རྗེ་ཅན་ལ་ཕྱག་འཚལ་ལོ་གསུངས་ཏེ། འོ་ད། ཇོ་བོ་རྗེ་ཐུགས་པའི་བྱང་ཆུབ་ཀྱི་སེམས་ལ་པའི་ཞེ་པོ་ཅིག་གི་ད་ཐུགས་དམ་གྱི་ཉམས་བཞེས་པའི་མཐིལ་ལ་གནང་གི་ཡོད་པ་ཡིན་དུས་ཙང་ནས་མི་སུ་ཞིག་ཐུག་པ་གནང་ཡིན་ནའི་ཁྱོད་སེམས་བཟང་པོ་བྱུང་ངས་ཟེར་ནས་གསུངས་བསྡད་ཡ་འདྲ་བོ། བའི་ཅིག་བྱ་བྱིའུ་རི་དྭགས་ཁྱི། ཅིག་ཞི་མི་ཟེར་བ་ག་འདྲ་ཞིག་ནས་ཞེ་པོ་ཅིག་གི་པའི་བྱམས་པོ་གནང་བྱས་ཞེ་པོ་ཅིག་གནང་གི་ཡོད་པ་རེད། ས་དཔེར་ན་ལོ་རྒྱུས་ནང་ལོགས་ལ་ཡ། ཨ་ནི། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། ཁོང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཞེ་པོ་ཅིག་གནང་ནས་དེའི་ཚེ་དེའི་དུས་ལ་ཡ། ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའི་མཚན་གཞི་བཟུང་ཡ་ཆགས་པ་རེད། ས། བུ་སྟོན་རིན་པོ་ཆེ་དང་ཁོ་རང་གཉིས་དུས་ཚོད་གཅིག་པ་གཅིག་པ་ཡིན་པ་རེད་འདུག་བ། ཨ་ནི་བུ་སྟོན་རིན་པོ་ཆེ་གིས་ཉིན་གཅིག་ཨ་ནི་ཕྱག་ཏོག་ཙམ་སྙུང་གི་ཡོད་པའི་བཟོ་འདྲ་བྱུང་བྱས་བུ་སྟོན་རིན་པོ་ཆེ། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ་ཁྱོད་ཨ་ནི་བྱང་ཆུབ་ཀྱི་སེམས་དཔའི་མངའ་བསྡད་པ་ཅིག་རེད། ངའི་ལག་པ་དེ་ལ་ཕུ་ཞིག་རྒྱོབ་ཟེར་འདི་འདྲ་གསུངས་པའི་ལོ་རྒྱུས་ཡོད་པ་རེད། ས་དེ་དུས་དེའི་ཚེ་དེ་དུས་པའི་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་རེད་འདུག་བ། བྱས་ཙང་ཁོང་གི་འཁྲིས་ལ་ཡ། ཁོང་པའི་ཞེ་པོ་ཅིག་གི་ཐུགས་རྒྱུད་དུལ་པོ་ཡོད་པ་ཡིན་དུས་ཁོ་རང་གི་པའི་ཁོར་ཡུག་རུ་ཁོ་ར་ཞེ་པོ་ཅིག་གི་སེམས་དུལ་བ་འབྱུང་གི་ཡོད་ས་རེད། འོ་དེ་འདྲས་ཀྱི་རྐྱེན་པས་ཁོང་གི་འཁྲིས་ལ་ཡ་སྤྱང་ཀུ་གཅིག་ཨ་ནི་ག་རེ་ལུག་ཡིན་ན་གཅིག་ཨ་དེ་འདྲ་གཅིག་གིས་ཨ་དེའི་ཚང་མ་ལོ་གཅིག་གཅིག་ལ་གནོད་འཚེ་མེད་པ་པའི་ཞེ་པོ་ཅིག་པའི་གཅིག་གཅིག་ལ་པའི་མཛའ་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་ཡོད་པ་རེད། ཨོ་སྤྱང་ཀུ་དེའི་ཤ་ཁྱོན་ནས་མ་ཟ་མཁན་ཅིག་ཆགས་པ་རེད། ཨོ་དེ་འདྲས་བྱས་ནས་ཡོད་བསྡད་ཡོད་རེད། བྱས་ཙང་ཁོའི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། མི་བཟང་པོ་བྱས་པ་ཡིན་ན་ཁོ་རའི་ཁོར་ཡུག་རུ་ཁོ་ར་རང་བཞིན་གྱི་ཅིག་བཟང་པོ་རུ་ཡོང་བསྡད་ཡ། བྱས་བྱས། ང་ད་ཇོ་བོ་རྗེ་དེ་འདྲ་རེད་ཤག་ཞེ་པོ་ཅིག་ཐུགས་རྒྱུད་བཟང་པོ། ཞེ་པོ་ཅིག་ཡོད་ས་རེད། ཨ་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཐུགས་ཀྱིས་འགྲོ་རྣམས་མི་གཏོང་བ། བློ་ལྡན་སྙིང་རྗེ་ཅན་ལ་ཕྱག་འཚལ་ལོ་ཞེས་གསུངས་པ་ལྟར། བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་པ་མང་པོ་དང་། ཁྱད་པར་དུ་གསེར་གླིང་པ་བསྟེན་ནས་རྗེ་བཙུན་བྱམས་པ་དང་། རེད། ད་གསེར་གླིང་པ་བསྟེན་ནས་རྗེ་བཙུན་བྱམས་པ་ནས་བརྒྱུད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་གདམས་པ། ད་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་དང་། ད་ག་ནང་བཞིན་འཇམ་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་ད་འདི་བྱ། རྗེ་བཙུན་བྱམས་པ་ནས་ཐོགས་མེད་ལ་བརྒྱུད་པ་དང་། རྗེ་བཙུན་འཇམ་པའི་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་སྦྱོང་གི་གདམས་པ། ཨ་ནི་མཐའ་དག་པ་ཨ་ནི་གསན་ནས། ཨ་ནི་རིང་དུ་སྦྱངས་པ་ལས། བསྟོད་པ་ལས། རང་དོན་ཡལ་བར་དོར་ནས་གཞན་གྱི་དོན། ལྷུར་མཛད་དེ་ནི་བདག་གི་བླ་མ་ལགས། ཞེས་འབྱུང་བ་ལྟར། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་ཤིང་། སྨོན་པའི་སེམས་དེས་ཀུན་ཏུ་དྲངས་པའི་འཇུག་པའི་སེམས། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་བ་ལ་སློབ་པར་ཁས་བླངས་པའི་རྗེས་སུ་འགྲོ་བའི་བསླབ་པ་ལ་སློབ་པའི་སྤྱོད་པ་བཟང་པོས་རྒྱལ་སྲས་ཀྱི་བཅས་པའི་མཚམས་ལས་མི་འདའ་བར་མཛད་དོ་ཟེར་ནས། ད་བྱང་ཆུབ་སེམས་དཔའ་ཡོངས་སུ་གྲགས་པ། ད་ཁོང་གི་བླ་མ་གསེར་གླིང་པ་ཆ་བཞག་ནས་བྱང་ཆུབ་སེམས་དཔའ་ཡོངས་སུ་གྲགས་པ། ཁོང་ཉིད་ཆ་བཞག་ནས་བྱང་ཆུབ་སེམས་དཔའ་ཡོངས་སུ་གྲགས་པ་ད་དེ་འདྲ་ཡིན་པ་རེད། ཨ་ནི་ཁོང་གི་སྲས་ཀྱི་ཐུ་བོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཆ་བཞག་ན་ཡང་བྱང་ཆུབ་སེམས་དཔའ་འཁྲུལ་མེད་ཅིག་ད་ཨ་ནི་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་ད་འདི་ཚོ་འདི་ཚང་མ་ལ་དངོས་གནས་དྲང་གནས་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ཐུགས་དམ་གྱི་མཐིལ་ལ་གནང་ནས་དེ་རིང་འདྲ་བའི་སེམས་དཔའ་ཆེན་པོ་ཤ་སྟག་རེད་དེ་འདུག་བ། ཧ་ལས་པ་རེད་དེ་རེད། ན་དེ་ནས་རྡོ་རྗེ་ཐེག་པའི་སྡོམ་པ་དང་ལྡན་པ་ནི་བསྟོད་པ་ལས། ཁྱོད་ནི་རྡོ་རྗེ་ཐེག་པའི་སྒོར་ཞུགས་ནས། རང་ལྷར་གཟིགས་ཤིང་། རང་ལྷར་གཟིགས་ཤིང་རྡོ་རྗེའི་ཐུགས་དང་ལྡན། རྣལ་འབྱོར་དབང་ཕྱུག་ཨ་ཝ་དྷཱུ་ཏི་པ། སྦས་པའི་བརྟུལ་ཞུགས་མཛད་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར་རང་གི་ལུས་ལྷར་གཟིགས་པའི་བསྐྱེད་པའི་རིམ་པ་དང་། ད་སྔགས་ལ་རྒྱུད་སྡེ་བཞི་ཡོད་པ་བྱས། དེ་དུས་ཨ་ནི་མ་གཞི་སྔར་ཆོས་རྒྱལ་གྱི་སྐབས་ནས་བཟུང་ཅིག་སློབ་དཔོན་ཐུགས་རྗེ་ཅན་གྱི་གསང་སྔགས་བླ་མེད་ཀྱི་ཆོ་ག་འདི་ཡིན་ཏེ། ཆོས་རྒྱལ་ཨ་ནི་སྐུ་འཁོར་ཉུང་ཤས་ལ་ཡང་ལྐོག་ཆོས་ཀྱི་བཟོ་འདྲ་དེ་འདྲ་གནང་། ཡོངས་གྲགས་ལ་ཨ་ནི་ཅིག་རྡོར་དབྱིངས་ལ་སོགས་པ། འོ་དེ་ཚོའི་གྲས་རྒྱུད་སྡེ་འོག་མའི་ཆོ་ག་དེ་ཚོའི་གྲས་ཨ་ནི་སློབ་དཔོན་སངས་རྒྱས་གསང་བ་དེ་ཚོའི་ད་གཏན་ལ་ཕབ་ཆོག་དེ་ཚོའི་གྲས་གཙོ་བོ་རུ་གནང་གི་ཡོད་མེད་འགྲོ། བྱས་ནས་ཇོ་བོ་རྗེ་བོད་ལ་ཕེབས་པའི་ཁ་ཐུག་ལ་སློབ་དཔོན་དེ་རིན་ཆེན་བཟང་པོ་ཡོད་རེད། ལོ་ཆེན་རིན་ཆེན་བཟང་པོ། ཨ་ནི་ཁོང་གིས་ཡོངས་གྲགས་ཀྱི་ཅིག་ད་ཅིག་གསང་སྔགས་ཀྱི་ཆོས་སྐོར་གྱི་ཅིག་ཁྱབ་སྤེལ་མཛད་ཡ་ཟེར་ནས་མི་འདུག་དེ་ཚོའི་གྲས་དེ་ཨ་ནི་གཙོ་བོ་རྣལ་འབྱོར་རྒྱུད་དང་ཨ་ནི་ག་སོགས་རེད་བོད་ཀྱི་སྤྱོད་རྒྱུད་དང་བྱ་རྒྱུད་དེ་ཚོའི་གྲས་གཙོ་བོ་གནང་གི་ཡོད་ས་རེད། བྱས་ཙང་ཀ་རེད། དེ་ཡིན་ནའི་ད་རྒྱུད་སྡེ་བཞིའི་ནང་གི་གཙོ་བོ་དེ་རྣལ་འབྱོར་བླ་མེད་ཀྱི་ད་རྒྱུད་སྡེ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙང་ནས་ད་དེ་རྡོ་རྗེ་ཐེག་པའི་སྡོམ་པ་དང་ལྡན་པ་གསུངས་འདུག་རྡོ་རྗེ་ཐེག་པའི་ཨ་ནི་ལམ་གྱི་རྟོགས་པ་གཉིས་སུ་གསུངས་དུས་ཙང་ནས་སྔགས་བླ་མེད་གཞི་བཞག་ཅིག་གསུངས་འདུག་བ། ལུས་ལྷར་གཟིགས་པའི་བསྐྱེད་པའི་རིམ་པ་དང་རྡོ་རྗེ་ཐུགས་རྫོགས་པའི་རིམ་པའི་ཏིང་ངེ་འཛིན་དང་ལྡན་པའི་རྣལ་འབྱོར་པའི་གཙོ་བོ་ཞེས་སྤྱིར་བསྟོད་ཅིང་། ཁྱད་པར་དུ་བཅས་པའི་མཚམས་ལས་མི་འདའ་བར་དམ་ཚིག་ཚུལ་བཞིན་དུ་བསྲུང་བ་ཡང་བསྟོད་པ་ལས། དྲན་དང་ཤེས་བཞིན་ལྡན་པ་ཡིས། ཚུལ་ཁྲིམས་མ་ཡིན་ཡིད་མི་མཛེས། བག་ཡོད་དྲན་དང་གཡོ་སྒྱུ་མིན། ལྟུང་བའི་ཉེས་པས་ཁྱོད་མ་གོས། ཞེས་གསུངས་པ་ལྟར་རོ། དེ་ལྟར་སྡོམ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་རྣམས་ཁས་ལེན་པ་ལ་དཔའ་བ་ཙམ་མིན་པར་ཇི་ལྟར་ཁས་བླངས་པའི་རྗེས་སུ་འབྲངས་ཏེ་བཅས་པའི་མཚམས་ལས་མི་འདའ་བར་བསྲུང་ཞིང་། བརྒྱ་ལ་ཅུང་ཟད་འདས་ན་ཡང་མྱུར་བ་མྱུར་བར་རང་རང་གི་ཕྱིར་བཅོས་ཀྱི་ཆོ་གས་དག་པར་བྱེད་པའི་རྣམ་པར་ཐར་པ་འདི་ནི་གསུང་རབ་ཀྱི་གནད་ཤེས་པའི་མཁས་པ་རྣམས་དགའ་བ་སྐྱེད་པའི་རྣམ་པར་ཐར་པ་ཤེས་པར་བྱས་ལ། དམ་པ་རྣམས་ཀྱི་རྗེས་སུ་བསླབ་པར་བྱའོ། ད་རྗེ་རིན་པོ་ཆེ་གིས་བསླབ་བྱ་སྐྱོན་གྱི་ཡོད་རེད། འོ་ད། སྔོན་གྱི་ཨ་ནི་སྐྱེས་བུ་དམ་པ་ཚོའི་རྣམ་ཐར་དེ་ཚོ་ཕར་མཇལ་ནས་ཨ་ནི་ང་རང་ཚོས་ད་རང་གི་རྒྱུད་ཐོག་ལ་སྦྱར་དགོས་ཀྱི་རེད། ད་དེ་ནི་ཇོ་བོ་རྗེ་གིས་ད་རྒྱུན་དུ་དྲན་ཤེས་བསྟེན་པ་གནང་བྱས། ཉེས་པས་མ་གོས་པར་མཛད། གལ་ཏེ་ཅིག་ཉེས་པས་གོས་པ་ཡིན་ན་ཡང་ལམ་སང་ཕར་ཕྱིར་བཅོས་གནང་ནས་ཨ་ནི་དག་པར་གནང་གི་ཡོད་རེད་ཟེར་བ་ད་འདི་ཨ་ནི་ང་རང་ཚོས་ཉམས་ལེན་བྱེད་ཡ་གལ་ཆེན་པོ་རེད་གསུངས་བཞག་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པ་ལ་གཉིས་ལས། ཐུན་མོང་བ་ནི་ཏིང་ངེ་འཛིན་ཐུན་མོང་བ་ནི་ཞི་གནས་ཀྱི་སྒོ་ནས་སེམས་ལས་སུ་རུང་བ་བརྙེས་ཤིང་། ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་གྱི་བསླབ་པ་ནི་བསྐྱེད་པའི་རིམ་པ་ཤིན་ཏུ་བསྟན་པ་ལྔ་སྟེ། དེ་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་དྲུག་གམ་གསུམ་དུ་མཛད་ཅིང་དེའི་ཚེ་ཨུ་རྒྱན་དུ་མཁའ་འགྲོ་མ་རྣམས་ཀྱིས་གླུ་བླངས་པ་གསན་ནས་ཐུགས་ལ་བཟུང་བའང་ཡོད་དོ། ཤེས་རབ་ཀྱི་བསླབ་པ་དང་ལྡན་པ་ལ་ཐུན་མོང་བ་ནི། ཞི་ལྷག་ཟུང་དུ་འབྲེལ་བའི་ལྷག་མཐོང་གི་ཏིང་ངེ་འཛིན་བརྙེས་ཤིང་། ཐུན་མོང་མ་ཡིན་པ་ནི། རྫོགས་པའི་རིམ་པའི་ཏིང་ངེ་འཛིན་ཁྱད་པར་ཅན་བརྙེས་པ་སྟེ་བསྟོད་པ་ལས་གསང་སྔགས་ཐེག་པའི་གཞུང་དག་ན། སྦྱོར་བའི་བསླབ་པ་ཡིན་པར་གསལ།